ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་བོད་ཟླ་3་པའི་ཚེས་5་དང་ཕྱི་ལོ་2016་ལོ་ཟླ་བ་4་པའི་ཚེས་12་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་གཟིགས་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་བཅས་ཀྱི་ནང་མཛད་འཕྲིན་ཁག་འགྲུབ་རྗེས་ཕྱིར་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་གནང་འདུག། མཛོད་དགེ་ཐང་སྐོར་གྱི་ས་ཆའི་རྩོད་རྙོག་ཆེད་དུ་བཀག་ཉར་བྱས་ཡོད་པའི་བོད་མི་འགའ་ལ་ལོ་2་ནས་3་བར་གྱི་ཁྲིམས་ཐག་བཅད་ཡོད་ན་ཡང་། སྤྱི་ཚོགས་ཀྱི་ཁྲོད་ནས་ཁྲིམས་ཁ་སྐོང་ཆོག་པ་བཟོས་ཡོད་པ་དང་། དེ་ནས་དཔྱད་གླེང་གི་ལེ་ཚན་ནང་། ཨ་མི་རི་ཀའི་མེ་ཌི་སན་གྲོང་ཁྱེར་ནང་ཡོད་པའི་ཌིར་ཕཱར་ཁི་ཞེས་པའི་ནང་པའི་ཆོས་ཚོགས་ཀྱི་སྐོར་ལ་གླེང་མོལ་ཞུ་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་བཅས་ཀྱི་ནང་གི་མཛད་འཕྲིན་ཁག་འགྲུབ་རྗེས་ཕྱིར་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་གནང་འདུག། གོང་ས་རྒྱལ་བ་རིན་པོ་ཆེ་གིས་ཚེས་6་ནས་ཚེས་10་བར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་བཅས་ས་གནས་ཁག་གཉིས་ཀྱི་ནང་མཛད་འཕྲིན་བསྐྱངས་ཡོད་པ་དང་། ཁོང་གིས་རྒྱལ་ས་ལྡི་ལི་རུ་ཨ་མི་རི་ཀའི་གཞུང་ཚབ་ཁང་གིས་གཉེར་བཞིན་པའི་སློབ་གྲྭ་ཞིག་གི་ནང་འགྲོ་བ་མིའི་བཟང་སྤྱོད་དང་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁྲི་ཞེས་པའི་བརྗོད་གཞིའི་ཐོག་དགེ་སློབ་ཡོངས་ལ་བཀའ་སློབ་སྩལ་གནང་བ་མ་ཟད། ནེ་རུ་སློབ་གྲྭ་ཆེན་མོ་རུ་ཆེད་མཁས་པ་དང་དགེ་རྒན། ཚན་རིག་པ་སོགས་ལ་ཐུག་འཕྲད་ཀྱིས་སློབ་གསོ་དང་འབྲེལ་བའི་འགྲོ་བ་མིའི་བཟང་སྤྱོད་སྐོར་ལ་སློབ་གྲྭའི་སློབ་ཚན་འཇོག་ཐབས་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ཚེས་9་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྟེན་གཞི་བྱས་ཡོད་པའི་སི་པུ་རན་ཌེ་ཞེས་པའི་སློབ་གྲྭའི་ནང་ལ་ཆིབས་བསྒྱུར་བསྐྱངས་ཏེ། དགེ་ལས་སློབ་ཕྲུག་ཕ་མ་དང་སློབ་གྲྭའི་ནང་བཟང་སྤྱོད་ཀྱི་རིན་ཐང་དང་ཞི་བདེའི་སྐོར་ལ་བཀའ་སློབ་གནང་འདུག། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། གཞོན་སྐྱེས་ཁྱེད་རང་ཚོས་གནའ་བོའི་རྒྱ་གར་གྱི་རིག་གཞུང་བཟང་བོ་དེ་དག་དང་། དེང་དུས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་གྱིས་སློབ་སྦྱོང་བྱེད་དགོས་པ་ཧ་ཅང་གལ་ཆེན་པོ་ཡིན། དེ་བཞིན་ཁྱོད་རང་ཚོ་དད་པའི་རྗེས་སུ་འབྲངས་ནས་སོ་སོའི་དཀོན་མཆོག་ལ་སྨོན་ལམ་འདེབས་པ་ལས། དོན་དངོས་སློབ་སྦྱོང་ཐོག་ལ་འབད་བརྩོན་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་འདུག། ཡང་ཉིན་དེའི་ཕྱི་དྲོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་སྐད་གྲགས་ཡོད་པའི་ལྡི་ལི་གི་འཕྲུལ་རིག་ལྟེ་གནས་ཁང་དུ་དགེ་ལས་སློབ་ཕྲུག་ཡོངས་ལ་མིའི་རིགས་ཀྱི་བཟང་སྤྱོད་དང་སེམས་ཀྱི་བདེ་སྐྱིད་སྐོར་ལ་བཀའ་སློབ་སྩལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་སྨན་སྒར་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་ཕྱི་ཚེས་9་ཉིན་གྱི་ཕྱི་དྲོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་སྐད་གྲགས་ཡོད་པའི་ལྡི་ལིའི་རྒྱ་གར་འཕྲུལ་རིག་ལྟེ་གནས་ཁང་དུ་དགེ་ལས་སློབ་ཕྲུག་ཡོངས་ལ་མིའི་རིགས་ཀྱི་བཟང་སྤྱོད་དང་སེམས་ཀྱི་ཞི་བདེ་བཅས་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་འདིའི་ཚེས་7་ནས་ཉིན་བཞིའི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ཁུལ་དུ་ཕྱི་རྒྱལ་གཞུང་ཚབ་ཁག་གི་དཔོན་རིགས་ལ་མཇལ་འཕྲད་དང་ལྡི་ལིའི་མཐོ་སློབ་ཁག་གི་དགེ་རྒན་དང་སློབ་ཕྲུག་རྣམས་ལ་གསུང་བཤད་ཀྱི་མཛད་འཕྲིན་སྣ་མང་བསྐྱང་བཞིན་ཡོད་པ་ལྟར། ཕྱི་ཚེས་9་ཉིན་གྱི་ཕྱི་དྲོའི་ཆུ་ཚོད་2་པ་ནས་4་པ་བར་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་ནང་སྐད་གྲགས་ཡོད་པའི་ལྡི་ལིའི་རྒྱ་གར་འཕྲུལ་རིག་ལྟེ་གནས་ཁང་དུ་དགེ་རྒན་དང་ལས་བྱེད་སློབ་ཕྲུག་མི་གྲངས་2500་ཙམ་ལ། འགྲོ་བ་མིའི་རིགས་ཀྱི་བཟང་སྤྱོད་དང་སེམས་ཀྱི་བདེ་སྐྱིད་ཀྱི་སྐོར་ལ་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། དེ་ཡང་ཐོག་མར་རྒྱ་གར་འཕྲུལ་རིག་ལྟེ་གནས་ཁང་གི་ལས་བྱེད་དང་དགེ་རྒན་དག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྣེ་ལེན་དགའ་བསུ་ཞུ་བ་དང་བསྟུན་ནས་ཁ་བཏགས་སོགས་ཕུལ་ཏེ་འཚམས་འདྲི་གནང་བ་དང་། དེ་ནས་ལྡི་ལིའི་རྒྱ་གར་འཕྲུལ་རིག་ལྟེ་གནས་ཁང་གི་སློབ་ཟུར་ཚོགས་པའི་འགན་འཛིན་སྐུ་ཞབས་ཌི་པ་ཀི་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་མདོར་བསྡུས་ངོ་སྤྲོད་གནང་ཞིང་། ཁོང་གི་མཛད་རྗེས་ལ་བསྔགས་བརྗོད་ཀྱི་བསྟོད་ཚིག་ཕུལ་བ་དང་འབྲེལ་ནས། གོང་ས་མཆོག་ལ་དེ་རིང་འདིར་འཛོམས་པའི་དགེ་ལས་སློབ་ཕྲུག་ཡོངས་ལ་བླང་དོར་གྱི་བཀའ་སློབ་གསུང་བཤད་གནང་རྒྱུའི་གསོལ་འདེབས་ཞུས་དོན་ལྟར། གོང་ས་མཆོག་གིས་བཀའ་སྩལ་དོན་དུ། I always consider the ethics survey. Ethics not something mysterious way, something. No. Ethic means naturally, including animal, insect, every sentient being want happiness, joyfulness. So any action, any idea, any emotion which brings happiness, joyfulness, that's ethic. དེ་བཞིན་དུ་འགྲོ་བ་མིའི་རིགས་ཀྱི་ཡ་རབས་ཚུལ་མཐུན་གྱི་སྤྱོད་བཟང་དང་མིའི་བསམ་བློའི་བདེ་སྐྱིད་ཀྱི་སྐོར་ལ་གསུང་བཤད་གནང་དགོས་པའི་གྲོས་གཞི་བཏོན་པ་ལྟར། མིའི་རིགས་ཀྱི་ལུས་ངག་ཡིད་གསུམ་མཐའ་དག་དགའ་བ་དང་བདེ་སྐྱིད་ལ་ཁྲིད་ཐུབ་མཁན་གྱི་བྱེད་ལས་དེ་བཟང་སྤྱོད་ལ་བརྩི་ཆོག་པ་དང་། མི་གང་ཡང་རུང་བ་དཀའ་ངལ་དང་སྡུག་བསྔལ་གྱི་གནས་སུ་ཁྲིད་པའི་བྱ་སྤྱོད་དེ་ནི་བཟང་སྤྱོད་མ་ཡིན་པ་ཞིག་ལ་མཐོང་གི་ཡོད། འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་ནི་ཆོས་ལུགས་ཀྱི་ཡིད་ཆེས་ལས་གཞན་དུ་མིའི་བྱ་སྤྱོད་གང་ཡང་རུང་བ་ལ་དྲང་བདེན་དང་ཡང་དག་པའི་སྒོ་ནས་དཔྱད་པ་བཏང་སྟེ་ཐག་གཅོད་པའི་ལམ་བཟང་ཞིག་ཡིན་པར་གསུངས་ཡོད། དེ་ཡང་འགྲོ་བ་མིའི་རིགས་ཀྱི་གཞི་རྩའི་བསམ་བློ་འཛིན་སྟངས་ཀྱི་ལྟ་གྲུབ་བྱམས་བརྩེ་དང་ཡ་རབས་ཚུལ་མཐུན་གྱི་སྤྱོད་བཟང་གི་ལམ་སྲོལ་དར་སྤེལ་གཏོང་བ་དང་། དེང་དུས་ཀྱི་ཤེས་ཡོན་ལམ་སྲོལ་ནང་དུ། གཙོ་བོ་ཕྱི་དངོས་པོའི་དཔལ་འབྱོར་ལ་གཙིགས་ཆེན་མི་འཛིན་པར་ནང་སེམས་ཀྱི་བསམ་བློའི་ཤེས་ཡོན་དེ་གལ་ཆེན་དུ་འཛིན་དགོས་པ་ཡང་གསུངས་ཡོད་པ་རེད། མཇུག་མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་འཕྲུལ་རིག་ལྟེ་གནས་ཁང་གི་དགེ་ལས་སློབ་ཕྲུག་རྣམས་ཀྱི་བར་ལ་དྲི་བ་དྲིས་ལན་སོགས་གནང་བའི་རྗེས་སུ་ཚང་མས་དགའ་བསུ་དང་འབྲེལ་ཚོགས་འདུའི་མཇུག་བསྒྲིལ་ཡོད་པ་རེད། དེ་ནས་སྤྱི་ཚེས་10ཉིན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གཞུང་གི་བློན་ཆེན་དང་དྲུང་ཆེ། ཕྱི་རྒྱལ་གཞུང་ཚབ་ཁག་གི་དཔོན་རིགས་དང་བོད་དོན་དོན་གཉེར་བ་བཅས་ལ་མཇལ་འཕྲད་གནང་སྟེ། ད་ཐེངས་ཀྱི་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་སྤྱི་ཚེས་11ཉིན་གྱི་ཞོགས་པར་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་འཕྲུལ་རིག་ལྟེ་གནས་ཁང་ནས། མང་སྒར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། མདོ་སྨད་རྨ་ཆུ་རྫོང་དུ་ཞི་འབོད་ལས་འགུལ་སྤེལ་མཁན་བོད་མི་རྣམས་ཕྱིར་རང་ཁྱིམ་དུ་འབྱོར་ཡོད་པ་དང་། བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན་རྫོང་དཔོན་དང་ཐུག་འཕྲད་བྱེད་རྒྱུ་རེད་འདུག་དེ་ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་4པའི་ཚེས་8ཉིན་མདོ་སྨད་རྨ་ཆུ་རྫོང་གི་བོད་རིགས་མཐར་ཕྱིན་སློབ་མ་ཁག་ཅིག་གིས་རྫོང་སྲིད་གཞུང་གི་ལས་ཁུངས་མདུན་དུ། ཁོང་ཚོ་ལས་གནས་ནས་ཕྱིར་འབུད་བྱས་པའི་ངོ་རྒོལ་བྱེད་སྐབས། ཉེན་རྟོག་པས་སློབ་མ་རྣམས་ལ་གཅར་རྡུང་བཏང་ནས་འཛིན་བཟུང་བཀག་ཉར་བྱས་འདུག་ཡང་བོད་ནས་མི་སྣ་ཞིག་གིས་འདི་ག་གནས་ཚུལ་འབྱོར་དོན་ལྟར་ན། ཚེས་9ཉིན་སློབ་ཆེན་མཐར་ཕྱིན་ཡོད་ན་ཡང་ལས་ཀ་རག་མེད་པའི་སློབ་མ་20ཙམ་གྱིས་གནས་ཚུལ་དེ་གོ་མ་ཐག་སློབ་མ་གཞན་རྣམས་བཀག་ཉར་བྱས་ཡོད་པའི་ལས་ཁུངས་སུ་སོང་ནས་མཉམ་དུ་རེ་འབོད་བྱས་ཡོད་པ་དང་། ཁོང་རྣམས་མཚན་གཅིག་གི་རིང་ལ་བཀག་ཉར་བྱས་པའི་རྗེས་སུ་ཚེས་10ཉིན་སློབ་མ་ཚང་མ་གློད་གྲོལ་བཏང་ནས་ཕྱིར་རང་ཁྱིམ་དུ་འབྱོར་ཡོད་འདུག་བདུན་ཕྲག་འདིའི་རེས་གཟའ་སྤེན་པའི་ཉིན་རྫོང་དཔོན་དང་ཐུག་འཕྲད་བྱས་ནས་ལས་གནས་ནས་ཕྱིར་འབུད་བཏང་བའི་གནད་དོན་ཐད་ལ་གྲོས་མོལ་བྱེད་རྒྱུ་ཡིན་འདུག་ཟེར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་མདུན་ལམ་ལམ་སྟོན་ཚན་པས་བཀོད་སྒྲིག་བྱས་ནས། གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པའི་གོ་སྒྲིག་འོག་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་བཞི་པ་དེ་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཚོགས་ཁང་ནང་དུ་དབུ་འཛུགས་གནང་སོང་། འདི་ཚེས་11ཉིན་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དབུས་ཟབ་ཁྲིད་གནང་མཁན་རྒྱ་གར་ཁྱད་ལས་པ་སྐུ་ཞབས་སན་ཇེ་ཨུ་པེན་དྲམ་ལགས། གཞན་ཡང་སློབ་གྲྭ་ཁག་གི་རྒན་བདག་རྣམ་པ་དང་དགེ་རྒན་བཅས་ལྷན་འཛོམས་ཐོག་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཟབ་སྦྱོང་དེ་2013ལོ་ནས་འགོ་འཛུགས་ཀྱིས་ད་རེས་འདི་ཐེངས་བཞི་པ་ཆགས་ཀྱི་ཡོད་ཅིང་། ཐེངས་འདིའི་ཟབ་སྦྱོང་ནང་རྒྱ་གར་དང་བལ་ཡུལ་ནང་གི་འཛིན་རིམ་12ཡོད་པའི་སློབ་གྲྭ་ཁག་19ཡོད་པ་ཆ་ཚང་ནས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་པ་དང་། ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་དེ་རྒན་བདག་རྣམས་སློབ་གྲྭའི་ནང་གི་འགོ་ཁྲིད་ལྟ་བུ་ཆགས་ཀྱི་ཡོད་སྟབས། སློབ་གྲྭའི་ནང་གི་དཀའ་ངལ་གདོང་ལེན་གནང་ཕྱོགས་མཚོན་པའི་སྤྱི་ཡོངས་ཀྱི་སློབ་གྲྭའི་ཁོར་ཡུག་དེ་སྤུས་ཚད་ལྡན་པ་ཞིག་བཟོ་ཡ་ཆེད་དུ་དམིགས་པ་ཞིག་ཡིན་ཞེས་ཁོང་གིས། སློབ་གྲྭའི་ནང་ལོགས་ལ་ཡ་ད་རྒན་བདག་དེ་རྒན་ལགས་དང་སློབ་ཕྲུག་བར་གྱི་ཟམ་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ཟམ་པ་དེ་ཡག་པོ་ཡོད་པ་ཡིན་ན་སློབ་གྲྭའི་ཁོར་ཡུག་དེ་ནས་ཡག་པོ་ཆགས་ཡ་རེད་བ། ཁྱེད་རང་ཚོ་རང་གིས་འགན་འཁྱེར་བའི་ཐོག་ནས་སློབ་གྲྭའི་ཁོར་ཡུག་དངོས་གནས་ད་ཅིག་ང་ཚོ་ཚང་མ་སྤོབས་པ་ཡོད་ཡ་ཅིག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཡང་སྐབས་དེར་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་མ་སུ་རི་གཏན་སློབ། བལ་ཡུལ་རྣམ་རྒྱལ་སློབ་གྲྭ་བཅས་ནས་ན་ནིང་ལོའི་སློབ་གྲྭའི་རྒན་བདག་གིས་ཟབ་སྦྱོང་ནང་མཉམ་ཞུགས་གནང་བའི་ཕན་ཡོན་དང་ཉམས་མྱོང་ཇི་བྱུང་བསམ་ཚུལ་བརྗེ་ལེན། དཀའ་ངལ་གདོང་ལེན་བྱེད་ཕྱོགས་སོགས་དང་འབྲེལ་བའི་ལས་བསྡོམས་སྙིང་བསྡུས་རེ་ཚོགས་ཐོག་སྙན་སྒྲོན་གནང་སོང་བ་དང་། དེ་ནས་ཟབ་ཁྲིད་གནང་མཁན་གཙོ་བོ་སྐུ་ཞབས་སན་ཇེ་ཨུ་པེན་དྲམ་མཆོག་གིས་སློབ་ཕྲུག་དང་དགེ་རྒན་ཚང་མས་སོ་སོའི་སློབ་གྲྭའི་ནང་ཡོད་པའི་སློབ་ཕྲུག་སྟོང་ཕྲག་མང་པོ་ཡོད་པ་ཁོང་རྣམས་སེམས་ནང་ཉར་བའི་སྒོ་ནས་དོ་སྣང་ཆེན་པོས་མཉམ་ཞུགས་གནང་དགོས་པའི་རེ་འདུན་གནང་སོང་། དེ་ནས་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་སློབ་ཕྲུག་ཚོར་འགོ་ཁྲིད་ཀྱི་ཟབ་སྦྱོང་སྤྲད་དགོས་པ་དེ་ང་ཚོའི་གནས་བབ་ཀྱི་ཐོག་ནས་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་པའི་སྐོར་བཀའ་སློབ་གནང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་སོ་སོའི་གི་ངོས་རྒྱང་ནས་ལས་འགན་སྒྲུབ་སྟངས་ཐོག་ལ་དེ་འདྲ་ཞིག་སླེབས་བསྡད་ཡོད་རེད། ད་དེའི་གི་ལས་འགན་དེ་ཡག་པོ་སྒྲུབ་ཐུབ་ཡའི་ཐོག་ལ་ཡ་སོ་སོའི་ནུས་པ་དེ་ནུས་པ་དང་རྩལ་དང་ཉམས་མྱོང་དང་དེ་ཚོ་མང་རུ་བཏང་ཐུབ་ཡས་ཀྱི་ཡག་རུ་བཏང་ཐུབ་ཡས་དེ་དགོངས་པ་བཞེས་དེ་གལ་ཆེན་པོ་ཡོད་རེད། བྱས་ཙང་དེའི་ད་རེས་ཆ་རྐྱེན་གཅིག་མཐུན་རྐྱེན་བསྐྲུན་ཡས་དེ་དེ་འདྲའི་ཆེད་དུ་ཆགས་ཀྱི་ཡོད་རེད། ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་རྒན་བདག་བྱམས་པ་མཁའ་འགྲོ་ལགས་ཀྱིས་མཉམ་ཞུགས་གནང་དགོས་པའི་དམིགས་ཡུལ་དང་རེ་བ་ཇི་ཡོད་སྐོར་ལ་བརྗོད་དོན། སྤྱིར་བཏང་ང་རང་གི་མོ་ཊོ་ལ་ལ་ད་སོ་སོ་ལྟ་བ་ཁྱེར་སོ་བརྗོད་ར། དེ་being inspired, being inspirational ལས་ར། ང་དེ་བྱ་བྱེད་ད་ཨིན་སི་པ་ཡར་བྱེད་ངེས་འགྲོ་འདུག་རྗེས་མ་སློབ་གྲྭ་ཕར་འགྲོ་བྱེད་བྱེད་ལས་གང་མང་མང་བྱེད་བྱེད་མི་ཚང་མ་མི་གཞན་པ་དེ་ཚོ་ལ་ཡང་ཨིན་སི་པི་རེ་ཤན་ཅིག་བྱེད་ངེས་འགྲོ་འདུག་ཡང་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་རྒན་བདག་ཉི་མ་དབང་འདུས་ལགས་ཀྱིས་བསམ་ཚུལ་བརྗོད་དོན་ལ། ད་རྒན་བདག་ཟེར་དུས་ད་ཕྲུ་གུ་མང་པོ་ཅིག་གི་སྒང་ལངས་ནས་བསྡད་དགོས་དུས་ནི་ད་དེ་ལ་ཅིག་འཛིན་སྐྱོང་བྱེད་དུས་ནི་དེ་ལ་ད་འཛིན་སྐྱོང་ལེགས་པོ་ཞིག་བྱེད་དགོས་ར། ཨ་ནི་དེ་འདྲ་བྱེད་དགོས་དུས་ད་དེ་བྱེད་པ་ལ་ད་སྦྱོང་བརྡར་དགོས་རེད། ཨ་ནི་དེ་ལ་ཉམས་མྱོང་དགོས་ར། བྱས་ཙང་ད་དེ་རིང་འདིར་ཡོང་བྱས་ནི་གཙོ་བོ་ད་ཉམས་མྱོང་འདྲ་ཞིག་རག་ན་ཨ་ནི་མ་འོངས་པ་སློབ་གྲྭ་ཕར་འགྲོ་ནས་སློབ་གྲྭ་སྤྱི་ལ་ཅིག་ཕན་ཐོགས་ཡོད་ན་བསམ་ནས་ད་འདི་ཅིག་བཅར་བ་ཡིན་ཞེས། ད་རེས་ཀྱི་ཟབ་སྦྱོང་འདིའི་ནང་ཟབ་ཁྲིད་གནང་མཁན་སྐུ་ཞབས་སན་ཇེ་ཨུ་པེན་དྲམ་ལགས་ཀྱིས་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ཟབ་ཁྲིད་གནང་རྒྱུ་ཡིན་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་གནང་རྒྱུའི་ལས་རིམ་ཡང་ཡོད་པ་རེད་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་དབུས་སྣེ་ལེན་འབྲེལ་མཐུད་ཁང་ནས། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། མཛོད་དགེ་ཐང་སྐོར་གྱི་ས་ཆའི་རྩོད་རྙོག་ཞིག་ཏུ་བཀག་ཉར་བྱས་ཡོད་པའི་བོད་མི་འགའ་ལ་ལོ་2་ནས་3་བར་གྱི་ཁྲིམས་ཐག་བཅད་ཡོད་ན་ཡང་། སྤྱི་ཚོགས་ཁྲོད་ནས་ཁྲིམས་ཁ་བཀང་ཆོག་པ་བཟོས་འདུག། ཕྱི་ཟླ་4་པའི་ཚེས་11་ཉིན་རྔ་བ་མཛོད་དགེ་རྫོང་མི་དམངས་ཁྲིམས་ཁང་གིས་ས་ཆའི་རྩོད་རྙོག་གི་གནད་དོན་ཐད་ལ་འཛིན་བཟུང་བཀག་ཉར་བྱས་ཡོད་པའི་ཕུར་ཁོ་དང་རིན་རྡོ། ཀིརྟི་ཡེ་ཤེས་བཅས་ལ་ལོ་ངོ་2་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། དེ་བཞིན་འཇིགས་བྱེད་སྐྱབས་ལ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། འོན་ཀྱང་ཁོང་རྣམས་ལ་བཙོན་ཁང་ནས་སྡོད་མི་དགོས་པར། སོ་སོ་ཁྲིམས་ཐག་བཅད་ཡོད་པའི་དུས་ཡུན་གྱི་ཐོག་ལ་ཟླ་བ་6་རེ་ཁ་སྣོན་གྱིས་སྤྱི་ཚོགས་ཁྲོད་དུ་བཙོན་པ་ནང་བཞིན་འདུག་རྒྱུར་བདམས་ནས་ཁོང་རྣམས་གློད་གྲོལ་བཏང་འདུག། བོད་མི་དེ་བཞི་བོ་ནི་ཕྱི་ལོ་2015་ལོའི་ཕྱི་ཟླ་9་པའི་ནང་མཛོད་དགེ་རྫོང་གི་ཐང་སྐོར་ཡུལ་ཚོའི་ཁྱིམ་ཚང་20་ཙམ་གྱིས་ས་ཆ་རྒྱ་ནག་གིས་ས་ཁུལ་སྔོ་ལྗང་ཅན་དུ་བསྒྱུར་རྒྱུ་ཁག་དཀྲིས་ནས་བཙན་འཕྲོག་བྱེད་པའི་སྐབས་སུ་ངོ་རྒོལ་བྱས་པ་ལ་བརྟེན་ནས་ཁོང་རྣམས་འཛིན་བཟུང་བྱས་ཡོད་པ་རེད། སྤྱི་ཚོགས་ཁྲོད་ནས་ཁྲིམས་ཁ་སྐོང་བ་ཞེས་པ་ནི། བཙོན་ཁང་ནང་ནས་འདུག་མ་དགོས་པར་སྤྱི་ཚོགས་སྟེང་ལྟ་རྟོག་དང་ཁེ་དབང་མང་པོ་ཞིག་མེད་པར་བྱས་ནས་བཙོན་པ་ལྟར་སྡོད་དགོས་པ་མ་ཟད། ལོ་ཚོད་ལ་ཡང་བཙོན་ཁང་དུ་ལོ་2་ཡིན་ན་སྤྱི་ཚོགས་སྟེང་ལོ་2་དང་ཕྱེད་ཀ་ལྟ་བུ་རེད་འདུག། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་རི་ཆི་མོན་གྲོང་ཁྱེར་ནང་ཧི་མ་ལ་ཡའི་རིག་གཞུང་དུས་སྟོན་ཞིག་ཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་བཏང་བའི་གནས་ཚུལ་ཞིག་ཡོད། ཁ་ལི་ཧྥོར་ནི་ཡ་རི་ཆི་མོན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་སི་བིག་སེན་ཊར་ཚོགས་ཁང་ནང་དུ། ཕྱི་ཟླ་4་པའི་ཚེས་9་ཉིན་གྱི་ཕྱི་དྲོ་ཕྱག་ཚོད་8་པ་ཙམ་གྱི་ཐོག་ཨ་རིའི་ནིའུ་ཡོག་ནས་ཆེད་དུ་གདན་ཞུ་བྱས་པའི་བལ་པོའི་གླུ་གཞས་གཏོང་གནང་མཁན་སྒྱུ་རྩལ་པ་གྲགས་ཅན་རཱ་ཇུ་བླ་མ་ལགས་ཀྱིས་བོད་གཞས་དང་ཧིན་དི། བལ་པོའི་གཞས་དང་། དེ་བཞིན་ལ་དྭགས་ཀྱི་གླུ་གཞས་དང་། གཞན་ཡང་ས་གནས་ཀྱི་སྒྱུ་རྩལ་བ་དང་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་སློབ་མ་ཚོས་རྐང་བྲོ་གླུ་གཞས་གཟིགས་འབུལ་ཞུས་ཏེ་ཧི་མ་ལ་ཡའི་རོལ་དབྱངས་ཀྱི་འདུ་འཛོམས་ཤིག་ཚོགས་གནང་སོང་། སྐབས་དེར་ས་གནས་ཀྱི་བོད་མི་དང་ཕྱི་རྒྱལ་བ། དེ་བཞིན་བོད་པའི་རིག་གཞུང་དང་སྐད་ཡིག་ལ་རྒྱབ་སྐྱོར་གནང་མཁན་གྱི་ཕྱི་ནང་མི་རིགས་བཅས་མི་གྲངས་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་ཞིང་། རོལ་དབྱངས་འདུ་འཛོམས་ཀྱི་མཚན་ཚོགས་དེའི་སར་ཞལ་ལག་སོགས་གོ་སྒྲིག་ཞུས་ཏེ། དཔལ་འབྱོར་འདུ་འགོད་བྱུང་བ་རྣམས་གཙོ་བོ་རྣམ་དཔྱོད་སྐྱེད་ཚལ་བོད་མིའི་རིག་གཞུང་སློབ་གྲྭའི་ཆེད་དུ་བཏང་གནང་རྒྱུ་རེད་འདུག། རྒྱ་གར་གྱི་ཁེ་ར་ལ་མངའ་སྡེའི་ནང་ཧིན་རྡུའི་ལྷ་ཁང་ཞིག་གི་ནང་ཤོག་སྦག་གས་ནས་མེ་སྐྱོན་བྱུང་སྟེ་མི་གྲངས་100་ལྷག་རྐྱེན་འདས་སུ་གྱུར་འདུག། ཚེས་10་ཉིན་གྱི་མཚན་མོ་རྒྱ་གར་ལྷོ་ཕྱོགས་ཁེ་ར་ལ་མངའ་སྡེའི་གྲོང་ཁྱེར་གྱི་ཕུ་ར་ཝེ་ཞེས་པའི་ནང་ཕུ་ཁྲིན་ཇེ་ཌེ་ཝི་ཞེས་པའི་ལྷ་ཁང་གི་ནང་དུ་ཤོག་སྦག་འབར་སྐབས། ཤོག་སྦག་གི་མེ་ལྕེ་ཞིག་ལྷ་ཁང་ནང་གི་ཤོག་སྦག་བང་མཛོད་ནང་ལ་ཟགས་ནས་ལྷ་ཁང་ལ་མེ་སྐྱོན་བྱུང་སྟེ་མི་གྲངས་102་རྐྱེན་འདས་སུ་གྱུར་ཡོད་པ་དང་། དེ་བཞིན་མི་གྲངས་280་ལྷག་ལ་རྨས་སྐྱོན་ཕོག་ཡོད་འདུག། ཁེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ད་ལྟའི་ཆར་རྨས་སྐྱོན་ཕོག་པའི་ནད་པ་རྣམས་ལ་སྨན་བཅོས་གང་ལེགས་བྱ་རྒྱུའི་ཐོག་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་འགྲེལ་བརྗོད་བྱས་འདུག། འབར་མའམ་མ་ཡན་མར་གཞུང་གསར་པས་ཆབ་སྲིད་བཙོན་པ་མང་བོ་ཞིག་གློད་གྲོལ་བཏང་འདུག། འདིའི་སྐོར་གྱི་གནས་ཚུལ་སྟག་ལྷ་རྒྱལ་གྱིས་རྒྱང་སྲིང་བྱེད་ཀྱི་རེད། འབར་མ་གཞུང་གི་དབུ་ཁྲིད་གསར་བ་ལྕམ་ཨང་སན་སུའུ་ཅི་ལགས་ཀྱིས་སྔོན་ཆད་ཁས་ལེན་གནང་བ་ལྟར། དེ་སྔ་དྲག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་མ་113་དཀར་འདོན་བྱས་ནས་གློད་གྲོལ་བཏང་ཡོད་ཚུལ་ཉེན་རྟོག་དཔོན་རིགས་ཟིག་གིས་གསུངས་ཡོད་གི། ལྕམ་ཨང་སན་སུའུ་ཅི་མཆོག་གིས་འབར་མ་གཞུང་གི་བཙོན་འོག་ཏུ་ཡོད་པའི་ཆབ་སྲིད་ཉེས་མིང་འོག་ཚུད་པའི་བཙོན་མ་ཡོངས་རྫོགས་གློད་གྲོལ་གཏོང་རྒྱུའི་ཞལ་བཞེས་གནང་ཡོད་པ་དང་། འབར་མ་ན་ཆབ་སྲིད་བཙོན་མ་500་ལྷག་ཡོད་པར་ཚོད་དཔག་བྱས་འདུག། ཕྱི་ཚེས་8་ཉིན་གློད་གྲོལ་ཐོབ་པའི་བཙོན་མ་མང་ཆེ་བ་ནི་ཕྱི་ལོ་2015་ལོའི་ཟླ་3་པའི་ནང་ཤེས་ཡོན་སློབ་གསོའི་གནས་སྟངས་ཐད་ངོ་རྒོལ་བྱེད་མཁན་གྱི་སློབ་མའི་གྲས་ཡིན་པ་དང་། འབར་མའི་ཉེན་རྟོག་དཔོན་རིགས་ཤིག་གིས་ཧྥ་རན་སི་གསར་ལས་ཁང་ལ་འགྲེལ་བརྗོད་བྱས་པར་གཞིགས་ན། འབར་མ་ལ་སོགས་པ་ལྷོ་ཤར་ཨེ་ཤེ་ཡའི་ཡུལ་གྲུ་ཁག་གི་ལོ་སར་གྱི་དུས་སྟོན་ཟིན་པའི་རྗེས་སུ། ད་དུང་ཡང་བཙོན་མ་མང་དག་ཞིག་གི་གནད་དོན་ཐད་ཞིབ་བཤེར་བྱས་པ་བརྒྱུད་གློད་གྲོལ་བཏང་སྲིད་པ་བརྗོད་འདུག། འབར་མའི་དྲག་གཞུང་གིས་འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་རིང་གཞུང་ལ་སྐྱོན་བརྗོད་བྱེད་མཁན་ཧ་ལམ་ཡོངས་རྫོགས་འཛིན་བཟུང་བཙོན་འཇུག་དང་དྲག་གནོན་བྱས་ཡོད་ཅིང་། ཁོང་ཚོའི་བྱ་སྤྱོད་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་དང་། དམངས་གཙོ་དང་རང་དབང་གི་མཚོན་རྟགས་ལྕམ་ཨང་སན་སུའུ་ཅི་མཆོག་ལ་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ་རེད། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དུ། ཨ་མེ་རི་ཀའི་མེ་ཌི་སན་གྲོང་ཁྱེར་ནང་ཡོད་པའི་ཌེར་ཕ་ཁི་ཞེས་པའི་ནང་པའི་ཆོས་ཚོགས་ཀྱི་སྐོར་ལ། དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་དང་མཉམ་དུ་འདི་གའི་གསར་འགོད་པ་བློ་བཟང་ཆོས་འཕེལ་གྱིས་གླེང་མོལ་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། དགེ་བཤེས་ལགས། ད་དེ་ནང་ལ་གཙོ་བོ་ག་རེ་ག་རེ་ཡོད་རེད་ལགས། ད་འདི་ལྷ་ཁང་ལྟེ་བ་དངོས་གཞི་འདི་འདིའི་ནང་ལ་ཡོད་རེད། སྐུ་གསུང་ཐུགས་རྟེན་མཇལ་ཡས་དང་། དེ་ནས་ང་ཚོ་འདི་ཚོགས་ཚོགས་ས་དང་མི་མང་ཚོགས་ས་དང་གང་ག་ཚང་མ་འདིའི་ནང་ལ། འདིའི་ནང་ལ་ལྷ་ཁང་ཆེན་པོ་ཡོད་རེད། ཁང་པ་ཆེན་པོ་ཡོད་རེད། འདི་ནང་། ལགས་སོ་ལགས་སོ། ཨ་ནི་ཅིག་ངོ་སྤྲོད་གནང་རོགས། ལགས་སོ་ལགས་སོ། ལ་ད་དེ་འདུ་ཁང་གཙོ་བོ་དེ་རེད་དེ་རེད་བ་ལ། ད་འདུ་ཁང་ལྟེ་བ་དེ་ད་འདི་རེད། འདི་ནང་ལ་གསུང་ཆོས་གནང་ས་ཡིན། བླ་མ་དགེ་བཤེས་སུ་ཕེབས་ནས་གསུང་ཆོས་གནང་ས། ད་ག་ནང་བཞིན་གྱི་མི་མང་གི་ཞལ་འདོན་ཚོགས་བྱུང་ནས་ཚང་མ་འདི་ནང་དེ་ཚོགས་བསྡད་ཀྱི་ཡོད་རེད། ད་འདི་ཕན་ཐོགས་པ་ཞེ་པོ་ཅིག་ཡོད་རེད། ལགས་སོ་ལགས་སོ། གཟིགས་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རིང་ལ་ང་ཚོ་ད་ལྟ་ཝི་སི་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་ནང་ཡོད་པའི་གི་ཌི་ཡར་པཱརྐ་ཟེར་བའི་དགོན་པ་ནང་ལ་ད་ལྟ་ང་ཚོ་གི་ད་ལྟ་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་སུ་ལ་བཅར་འདྲི་ཞུས་ནས་གི་དགོན་པ་དེ་ཡི་གི་ལོ་རྒྱུས་དང་ག་དུས་བརྒྱབ་ཡོད་མེད་དང་དགོན་པ་དེ་ཡི་གི་ས་གནས་གི་མི་མང་ལ་ཕན་ཐོགས་ག་འདྲ་ཅིག་སྒྲུབ་ཐུབ་གི་ཡོད་མེད་སོགས་ཀྱི་གི་སྐོར་ལ་བཅར་འདྲི་ཞུས་ནས་གི་རྣམ་པ་ཚོ་ལ་ཞུ་གི་ཡིན། ཨ་ནི་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས། ད་ལྟ་དེ་ན་ལ་ཁྱེད་ཀྱི་ཆོས་གོས་གནང་གི་ཡོད་པ་འདྲ། ཨ་ནི་ཁྱེད་ད་ལྟ་ཅིག་གི་2008ལ་ནི་དེ་འདྲ་ལ་ཕེབས་ཡོད་པ་འདྲ། ཨ་ནི་ཁྱེད་ཀྱི་ད་ལྟ་དགོན་པ་འདི་ག་དུས་ནས་བརྒྱབ་ཡོད་མེད་སོགས་ཀྱི་དང་པོའི་ངོ་སྤྲོད་ཅིག་གནང་རོགས་བྱེད་དང་། དགོན་བདག་འདི་དང་པོའི་རྒྱག་མཁན་སུ་ཡིན་མིན་སོགས་ཀྱི་སྐོར་ལ། ལགས་སོ། བཀྲ་ཤིས་བདེ་ལེགས། ད་འདི་དགོན་པ་རྒྱག་ཡས་འདི་ད་ལྟ་འདི་ལྷ་ཁང་འདི་འགོ་བཙུགས་ཡས་འདི་2006ནས་འགོ་བཙུགས་པ་རེད། 2006ནས་འགོ་བཙུགས་ནས་2008ལ་ཨ་ནི་ཆ་ཚང་གྲུབ་བྱས་བྱས། ཨ་ནི་འདིའི་ནང་ལ་ཟེར་ན་འདི་དེའི་སྐབས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ཏེ་རྟེན་འབྲེལ་མཛད་སྒོ་གནང་། ཨ་ནི་དེའི་སྐབས་དེ་དང་བསྟུན་ནས་ག་རེ་ཟེར་བྱང་ཨ་རི་མང་ཚོགས་ཀྱིས་བརྟན་བཞུགས་རྒྱག་བྱས། འོ་ད་2008ཀྱི་ལོ་དེ་འདུག་སེ་བྱས་བྱས་དུས་གནང་བ་རེད། ཨ་ནི་བྱས་ཙང་འདི་ལྷ་ཁང་འདི་གི་ད་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དུས་རྒྱུན་དུ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡས་དང་། ད་ནང་བཞིན་གྱི་ང་རང་ཚོ་ས་གནས་མི་མང་ཚོ་འདིའི་ནང་ལ་མཉམ་འཛོམས་གནང་ཡས། དུས་རྟག་ཏུ་ད་ཞལ་འདོན་གནང་ཡས་རེད། ད་ག་ནང་བཞིན་གྱི་འཁྲུངས་སྐར་དུས་ཆེན་ཚོགས་ཡས་རེད། ལོ་གསར་གྱི་མཛད་སྒོ་རེད། འོ་ད་དུས་དེ་མཛད་ཆེན་རིགས་དེ་ག་ག་འདིའི་ནང་དེ་མི་མང་གང་ག་མཉམ་ཞུགས་གནང་བྱས་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ས་གནས་ཀྱི་མི་མང་ཚོ་ལ་དུས་རྒྱུན་དུ་ནང་ཆོས་ཀྱི་ཐོག་ནས་ངོ་སྤྲོད་བྱས་དུས་སྒང་ལ་ད་གང་ག་གི་པའི་སེམས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དང་། དུས་རྒྱུན་དུ་ད་མང་རུ་མང་རུ་འགྲོ་ཡས་ཅིག་ཁོ་རང་ཚོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ཆོས་ཚོགས་དེ་ད་ལྟ་དགེ་བཤེས་བཟོད་པ་ལགས་ཀྱི་ཆོས་ཚོགས་ཟེར་གི་དེ་འདྲ་ཅིག་ཡོངས་གྲགས་འདྲ་ཅིག་རེད་འདྲ། དེ་ག་འདྲ་འདྲ་ཅིག་མིང་ཐོགས་པ་རེད། འོ་ད་འདི་ག་རེ་ཟེར་ན། དགེ་བཤེས་བཟོད་པ་ལགས་དེ་སྤྱིར་བཏང་1962ལ་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་སློབ་བཀའ་དགོངས་ནང་བཞིན་བྱས། ཕ་གི་ནིའུ་ཇར་སི་ལ་སོག་པོའི་དགོན་པ་ཅིག་ལ་ཆིབས་བསྒྱུར་བཏང་གནང་རེད། འདི་ནས་འདིའི་ནང་ལ་ལོ་འགའ་རོགས་ཅིག་བཞུགས་བྱས། འདི་ནས་ཚུར་ས་དེ་ལ་ཚུར་སྤོས་གནང་བྱས། འདིའི་ཆོས་ཚོགས་ཆུང་ཆུང་ཅིག་ཁོ་རང་གིས་བཙུགས་གནང་བྱས། ཕྱི་རྒྱལ་མི་མང་ཚོ་ལ་ད་ནང་ཆོས་ངོ་སྤྲོད་གནང་ཡ་བྱས། དེའི་སྐབས་དེ་ཁོ་རང་ཁང་པ་ཆུང་ཆུང་ཅིག་ལ་དེ་སུ་ཐོག་མར་འགོ་བཙུགས་གནང་འདུག་བ། ད་དེ་ནས་རིམ་པས་དྲག་རུ་དྲག་རུ་ཕྱིན། རྒྱབ་ལོགས་དེ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། ཡང་འདི་གསར་པ་བསྐྱོན་བྱས། དེའི་ནང་ལ་1981ལོ་ལ་ཕྱི་རྒྱལ་ལ་དུས་འཁོར་དབང་ཆེན་ཐོག་མར་གནང་ཡས་དེ་འོ་དེ་དེ་གནང་བ་རེད། འོ་དེའི་སྐབས་དེ་ལ་ཕལ་ཆེར་དེ་དུས་འཁོར་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། འོ་དེའི་ནང་དེ་གནང་བ་རེད། དེའི་སྐབས་དེ་དུས་ལ་མི་1000ཙམ་མ་གཞི་དེ་དུས་ནང་པ་ཞེ་དྲག་ཤུགས་ཆེན་པོ་ཆགས་ཡོད་མ་རེད། 1981ལོ་ལ་རེད། ད་དེ་ནས་རྗེས་ནས་ད་མི་མང་ཚོ་ཡང་ཆོས་ལ་དོ་སྣང་འདྲ་བོ་ཤུགས་ཆེ་རུ་ཕྱིན། དཔལ་འབྱོར་གནས་སྟངས་དེ་ཡང་རོགས་པ་བྱེད་མཁན་འདྲ་བོ་དེ་དྲག་རུ་ཕྱིན་བྱས། ཨ་ནི་འདི་འགོ་བཙུགས་གནང་བྱས། ད་2008ལ་ལེགས་པར་གྲུབ་བྱས། འོ་ད་དགེ་བཤེས་བཟོད་པ་གི་ཆོས་ཚོགས་ཟེར་མིང་ཐོགས་ཡ་དེ་ཐོག་མ་ནས་འགན་འཁུར་བྱས་ཕྱག་ལས་གནང་མཁན་དེ་རྒན་ཁོ་རང་སོང་ཙང་། འོ་ད་དགེ་བཤེས་བཟོད་པ་ལགས་ཀྱི་ཆོས་ཚོགས་ཟེར་མིང་ཐོགས་ཡ་དེ་འདུག་སེ་ཐོགས་པ་རེད། ལགས་སོ་ལགས་སོ། ཨ་ནི་དགོན་པ་གི་ད་ལྟ་དེ་ནང་ལ་ཁྱེད་ད་ཆོས་གོས་ཡིན་ཚར་དུས་ཙམ་པ་དུ་རྒྱུན་ལྡན་གི་དེ་ནང་ལ་ཁྱེད་རྣམ་པ་ཚོ་གི་ཕྱག་ལས་གཙོ་བོ་འདྲ་ག་རེ་ག་རེ་གནང་འདུག་གོ་ལགས། ད་རྒྱུན་ལྡན་ཟེར་འདི་ཁྱད་མཚར་ཞེ་པོ་ཅིག་འདུག་མི་ང་ཐོག་མ་དེ་སླེབས་དུས་སྒང་ལ་དཔེར་ན་ཡུ་རོབ་ཕ་ནི་ཕ་ཡིན་ན་གསུང་ཆོས་ཉི་མ་གཅིག་ཐེངས་གཅིག་གཉིས་ག་རེ་ཡིན་ན་ཚོགས་ཐུན་རེ་རེ་ལ་པད་ཤག་མེད་པ་ཡོད་མ་རེད་ལ། ག་རེ་ཟེར་ན་ཁོ་ཆོས་ཚོགས་ཀྱི་འགྲོ་གྲོན་བཏང་ཡས་ཀྱི་མཐུན་རྐྱེན་ཅིག་དགོས་རེད་བ། དེ་སླེབས་དུས་སྒང་ལ་ཁྱོན་ནས་མི་འདུག་གང་ག་ཅིག་རེ་རིན་མེད་རེད་ལ། བྱས་ཙང་ང་ཡི་སེམས་ལ་ག་རེ་རེ་ཅིག་ཁུངས་འཁྱོལ་གྱི་ཡོད་ན་བསམ་བསམ་གྱི་སེམས་ནང་འདི་འདྲ་ཆགས་སོང་། འདི་མི་ད་རིན་མེད་སོང་དུས་སྒང་ལ་ཁོ་རང་ཚོའི་བློས་བླངས་ཀྱི་ཞལ་འདེབས་ཕུལ་བྱས་འདུག་ཟེར་མོ་ཅིག་དེ་དཔལ་འབྱོར་བསྡུ་སྒྲུབ་བྱས་ནས་ཚོང་ལས་འདྲ་བོ་འདི་འདྲ་ག་གེ་ཡོད་མ་རེད། ད་སྦྱིན་བདག་ཁག་གི་མ་ནི་མ་དཔལ་འབྱོར་ཆེ་ཆུང་གི་མ་ནི་མ་ཞལ་འདེབས་ཕུལ་བྱས་འོ་འདུག་རྐྱང་རྐྱང་ཅིག་རེད་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་ས་གནས་ཀྱི་མི་མང་ལ་ཅན་ད་དགོན་པའི་གི་ཐོག་ནས་མ་ཁོ་ཚོ་ལ་ཅིག་གི་ཆོས་ཀྱི་དང་བླངས་ཀྱི་ཐོག་ནས་གནང་ཡ་སོགས་དང་ནི་ཡང་མིན་ན་ཁོ་ཚོ་ལ་ཅིག་གི་ག་རེ་ཟེར་རེད། རང་ཚོ་རིག་གཞུང་འདི་དང་དེ་འདྲ་གི་མ་ཕན་ཐོགས་འདྲ་ག་རེ་སྒྲུབ་ཐུབ་ཀྱི་ཡོད་རེད། ད་འདི་གཙོ་བོ་འདི་རེད། ད་ག་རེ་ཞུ་དགོས་རེད། ང་རང་ཚོ་གི་ནས་འདུག་བ་ད་སྨྱུང་གནས་ཚོགས་ཡ་ཟེར་འགྲོ་བ་ད་དེ་འདྲས་ད་དེ་འདྲས་ཀྱི་ཐོག་ལ་གོ་སྒྲིག་བྱེད་ཡ་དེ་ཚོ་གང་ག་ཆོས་ཚོགས་ཀྱིས་བྱས་བྱས་དེ་ནི་མི་མང་ལ་མར་ལན་རྒྱག་ཡ་དང་ད་ག་ཚོད་ཕེབས་ཐུབ་ཐུབ་ཡིན་ན་ཚང་མ་ཕེབས་རོགས་གནང་ཟེར་ད། གི་གྲ་སྒྲིག་བྱས་དེ་ཚོ་གང་ག་ཆོས་དགོན་པས་བྱས་བྱས་འདུག་སེ་བྱས་བསྡད་ཀྱི་ཡོད་རེད། དེ་སོང་ཙང་བར་ལམ་ལ་བལྟས་ཚོད་ཡར་རྒྱས་འགྲོ་ཞེ་དྲག་ཕྱིན་སོང་། ང་ཐོག་མར་སླེབས་དུས་སྒང་ལ་སྨྱུང་གནས་ལ་ཕེབས་མཁན་དེ་ཚོ་ཉུང་ཉུང་ཞེ་དྲག་རེད། ཤུགས་ཆེ་ཕྱི་རྒྱལ་མི་རེད། ནས་ངས་འབོད་སྐུལ་འདྲ་ཞུས་བྱས་རིམ་པས་རིམ་པས་ཡར་རྒྱས་འགྲོ་ཞེ་དྲག་ཕྱིན་སོང་། ད་ད་ལྟ་ཡག་པོ་ཡོད། ལོ་བརྒྱད་དེའི་ནང་ལ་ད་ཅིག་གི་དགོན་པའི་དེ་ནང་སླེབས་ཚར་དུས་དཀའ་ངལ་ཆེ་ཤོས་འདྲ་དེ་ག་རེ་འདྲ་བྱུང་། ད་དགོན་པའི་ནང་ལ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ད་གཙོ་ཆེ་ཤོས་དེ་ ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་ནང་པ་སོང་ཙང་ནང་ཆོས་དེ་ཕར་ཁྱབ་སྤེལ་བྱེད་ཡས་དེ་སོང་ཙང་དེ་འདྲའི་གི་ཐོག་ལ་ད་ང་རང་ཚོ་བོད་མི་ཡིན་པའི་ཆ་བྱས་ནས་དེའི་ཐོག་ལ་མཉམ་ཞུགས་བྱེད་ཡས་དེ་ག་རེ་ཟེར་དགོས་རེད། ད་མི་འབོར་གྱི་ཆ་ནས་ཉུང་ཉུང་འདྲ་བོ་ཅིག་ད་འདི་ངས་ག་ཚོད་རྒྱ་ཆེན་པོ་ཡོང་ཡས་ཅིག་ཐབས་ལམ་འདྲ་བོ་བྱེད་ཀྱི་འདུག་འབད་རྩོལ་ཞེ་དྲག་བྱེད་ཀྱི་ཡོད་དེ། ད་འདི་ད་ལྟ་ཞེ་དྲག་ཤུགས་ཆེན་པོ་ཅིག་ཆགས་མ་ཐུབ། འདི་དཀའ་ངལ་ཆེ་ཤོས་ཅིག་འདུག་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁ་ནི་ད་ལྟ་ཡི་གེ་མི་ནི་སོ་ཊ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་མེ་ཡོ་པཱར་ཀི་ནས་ད་ལྟ་མེ་ཡོ་སྨན་ཁང་ནང་ནས་མར་སྤྱི་ཟླ་3་པ་ཚེས་5་ནས་མར་ཐོན་ནས་དེ་ན་ལ་ད་ལྟ་ཁོང་གི་ད་ལྟ་གསུང་ཆོས་གནང་དེ་འདྲ་གི་མཛད་རིམ་རྒྱས་པ་ཅིག་དེ་འདྲ་གནང་འདུག་ཨ་ལ། དེའི་སྐོར་ལ་ཅིག་རྒྱལ་བ་རིན་པོ་ཆེ་གི་ད་གཙོ་བོ་འདྲ་ག་རེ་གསུངས་སོང་། ཅིག་གསུང་རོགས་བྱེད་ད་ལ། ད་དེ་འོ་དེ་ང་ཚོའི་འདི་གོ་སྒྲིག་ཞུ་མཁན་དེ་ད་ཆོས་ཚོགས་རང་གིས་ཞུས་པ་རེད། དེའི་ནང་ལ་མཉམ་ཞུགས་གནང་མཁན་དེ་སུ་རེད་ཟེར་ན། གཙོ་བོ་དེ་ཆོས་ཚོགས་ཀྱི་རྒྱུན་དུ་ནི་དེ་གསུང་ཆོས་ཞུ་ག་ཡོང་མཁན་དང་འཐུས་མི་དེ་ཚོ་བྱས། དེའི་ནང་ལ་ཡང་ཆོས་ཚོགས་དང་འབྲེལ་བ་ཡོད་པ་གི་བོད་མིའི་ནང་ནས་ག་ལ་གང་འཚམ་ཅིག་རེད། གཙོ་བོ་དེ་ཚོ་མཉམ་ཞུགས་བྱས་བྱས་དམིགས་བསལ་གྱི་དེ་བཀའ་སློབ་གནང་རོགས་གནང་ཟེར་ཞུས་པ་རེད། ད་དེའི་ནང་ལ་གཙོ་བོ་དེ་ག་རེ་གནང་སོང་ཟེར་ན། དུས་རྟག་ཏུ་གསུང་ཡས་ད་ག་རང་རེད། ང་ཚོའི་ནང་ཆོས་ཟེར་ཡས་དེ་ཅིག་ཞབས་བརྟན་བྱེད་ཡས་རེད་བོ་དེ་འདྲས་དང་། ཅིག་ཆས་གོས་འདྲ་མི་འདྲ་གོན་ཞྭ་མོ་འདྲ་མི་འདྲ་གོན་བྱས་དེ་འདྲས་ཀྱི་བྱེད་ཡས་དེ་མ་རེད། གཙོ་བོ་དེ་ནང་ཆོས་ཟེར་ཡས་དེ་སེམས་ལ་འགྱུར་བ་བཏང་བྱས་མི་ཡག་པོ་ཆགས་ཡས་ཀྱི་གཙོ་བོ་དེ་དེ་རེད་བསྡད་པ་རེད། གང་ག་གི་ཁྱིམ་པ་ཁྱབ་སེམས་པ་ཚང་མ་གི་ནང་ཆོས་ལ་སློབ་སྦྱོང་བྱེད་ཡས་དེ་གཞུང་ཆེན་པོ་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད་ཟེར། ད་ག་ཟེ་ཁ་འདོན་འདྲ་བོ་ཅིག་འདོན་སྔགས་འདྲ་བོ་ཅིག་འདི་གི་ཁ་གང་ཅིག་ཕན་གྱི་མ་རེད་ཟེར། བོད་ལ་བསྟན་པ་ས་དར་རྡོ་དར་རེད་དེ། ཧ་ལས་པ་རེད་དེ། ཡིན་ན་ཡང་མང་ཚོགས་ལ་དཔེ་ཧ་ཅང་གི་སྐྱོ་བོ་ཞེ་པོ་ཅིག་རེད། ད་དཔེ་ཞེ་པོ་ཅིག་འཐུས་ཤོར་བཏང་འདུག་ཕྱིས་འབྱུང་ནས་འདི་འདྲས་མ་ཡིན་པ་ཅིག་ཚང་མས་ཀྱི་གཞུང་ཆེན་མོ་ལ་སློབ་སྦྱོང་བྱས་པ་ཡིན་ན། འོ་ད་ཚེ་འདི་ལ་ཕན་ཡས་ཕྱི་མ་ལ་ཕན་ཡས། འོ་ད་ཚོང་པ་ཅིག་ཡིན་ན་ཡང་བསམ་བློ་བཏང་སྟངས་ག་རེ་བྱེད་དགོས་ཀྱི་འདུག་ལས་ཀ་གང་དང་ཆབ་སྲིད་པ་ཅིག་ཡིན་ན་ལས་ཀ་གང་དང་ག་རེ་བྱེད་འདུག་གཞུང་ཆེན་མོ་བལྟས་བྱས་རིགས་ལམ་གྱི་ཐོག་ནས་སྦྱངས་པ་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། གཙོ་བོ་དེ་ད་དེའི་ཐོག་ལ་བཀའ་སློབ་རྒྱ་ཆེན་པོ་ཞེ་པོ་ཅིག་གནང་སོང་། ལགས་སོ་ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ད་རིང་ང་ཚོ་ཝི་སི་ཀོན་སིན་མངའ་སྡེ་གི་གྲོང་ཁྱེར་མེ་ཌི་སིན་ནང་ཡོད་པའི་གི་ད་ལྟ་ཌི་ཡར་པཱར་ཀི་བོད་པའི་གི་དགོན་པའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་བཞུགས་ས་དེ་དེ་རེད། དེ་ཡི་གི་སྐོར་ལ་ནི་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་སོགས་ལ་ངོ་སྤྲོད་གནང་རོགས་ཟེར་ནས་གི་ནི་རྣམ་པ་ཚོ་ལ་གཟིགས་འབུལ་ཞུ་གི་ཡིན། ད་འདི་ཡི་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ལྟེ་བ་དེ་ད་འདིའི་ནང་ལ་བཞུགས་གདན་འཇགས་ཡོད་རེད། འདིའི་ནང་ལ་ཡོད་རེད། གཟིམ་ཆུང་ལྟེ་བ་དེ་འདི་རེད་བསྡད་པ་རེད། ལགས་སོ་ལགས་སོ། ནི་ཁྱེད་ཀྱིས་ད་ལྟ་ནང་ལོགས་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་རེད། ལགས་སོ་ལགས་སོ། ནི་དགེ་བཤེས་ལགས་ད་གང་ལས་ད་ག་རེ་ཡོད་རེད་ལགས། ད་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ལྟེ་བ་འདི་འདིའི་ནང་ལ་ཡོད་རེད། འདིའི་ནང་ལ་འདི་ད་ལྟ་གཟིམ་ཁུག་འདིའི་ནང་ལ་གཟིམ་ཆུང་ལྟེ་བ་འདི་བྱས། འདིའི་ནང་ལ་ནི་གསོལ་ཚིགས་མཆོད་ས་བྱས། ཨོ་ལགས་སོ་ལགས། ཆབ་ཁང་བྱས། ཨ་ནི་མཚན་གཟིམ་གནང་ས་བྱས། ཚང་མ་འདིའི་ནང་དུ་ཡོད་རེད། སྐུ་མདུན་གྱི་ནང་འཇུག་ལ་ད་སྐུ་མདུན་གྱི་ཞལ་ལག་ཧང་དུ་མཆོད་ད་དེ་ད་དེ་ནང་ལ་ཅི་ཟེར་རེད་ད། ད་འདི་གཟིམ་ཆུང་ལྟེ་བ་འདི་རེད། ཉིན་མོའི་གུང་ལ་བཞུགས་གདན་འཇགས་ས་གི་གཟིམ་ཆུང་ལྟེ་བ་འདི་འདིའི་ནང་ལ་ཨ་ནི་བཞུགས་གདན་འཇགས་བྱས། ད་འདི་ཐུགས་སྤྲོ་པོ་ཞེ་པོ་ཅིག་གནང་གི་ཡོད་རེད་ད། ནམ་རྒྱུན་ཅིག་ག་དུས་ཕེབས་པ་ཡིན་ན་ཡང་ཌི་ཡར་པཱར་ལ་བསྡད་ཀྱི་ཡིན་ཟེར་བཀའ་གནང་གི་ཡོད་རེད། བྱས་ཙང་འདི་སྤྲོ་པོ་ཞེ་པོ་ཅིག་ནི་རྒྱ་ཆེན་པོ་དང་འདི་འདྲ་ཡོད་མ་རེད་དེ། ཡིན་ན་ཡང་ཐུགས་བག་ཕེབས་པ་ཞེ་པོ་ཅིག་བྱས་ཏེ་སྤྲོ་སྣང་ཞེ་པོ་ཅིག་གནང་གི་ཡོད་རེད། ལགས་སོ་ལགས་སོ། ད་འདི་ནས་འདི་ཆབ་བཞེས་ས་ཆབ་ཁང་། ཆབ་ཁང་འདི་འདིའི་ནང་ལ་ཡོད་རེད། ད་འདི་ཉི་མའི་གུང་ལ་ད་ཞལ་ལག་མཆོད་ས་དེའི་ནང་ལ་ད་ད་ལོ་སྐྱབས་མགོན་རིན་པོ་ཆེ་དང་རྗེ་བཙུན་པད་མ་ལགས་དང་མངའ་རིས་རིན་པོ་ཆེ་དང་ཁོང་རྣམ་ཚོ་སྐུ་འཁོར་ལྔ་དེའི་ལྷན་རྒྱས་ལ་མཆོད་ཀྱི་འདུག་མཉམ་དུ་ལ་མཆོད་ཀྱི་འདུག་ལགས་སོ་ལགས་སོ། ད་འདིའི་ནང་ལ་དགོང་དག་མཚན་གཟིམ་གནང་ས་དེ་ད་འདིའི་ནང་ལ་མཚན་གཟིམ་གནང་ས། གཟིམ་འཇག་གནང་ས་དེ། འོ་འདི་རེད། གཟིམ་འཇག་གནང་། དེ་ནང་ལ་རྒྱལ་བ་རིན་པོ་ཆེ་ད་ལྟ་ཐེངས་ག་ཚོད་བཞུགས་ཚར་རེད། འདི་ལ་ཕལ་ཆེར་ཐེངས་བཞི་ཡིན་ན་ལྔ་ཡིན་ན་ཅིག་བཞུགས་གདན་འཇགས་ཡོད་རེད། ལགས་རེད། དེ་སྤྲོ་པོ་ཞེ་པོ་ཅིག་གནང་གི་ཡོད་རེད། ག་དུས་ཡིན་ན་ང་རང་ཚོ་ནི་སྤྱིར་བཏང་ཆེན་པོ་མཁས་མཁན་གྲྭ་པ་གྲྭ་རྐྱང་གི་གཟིམ་ཆུང་རེ་ཅིག་ཡོད་མ་རེད། དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་ཐུགས་སྤྲོ་པོ་ཞེ་པོ་ཅིག་གནང་གི་འདུག་བ། ག་དུས་ཡིན་ན་དེ་ཌི་ཡར་པཱར་ལ་བསྡད་ཀྱི་ཡིན་གསུང་གི་རེད། གྲོང་ཁྱེར་ནང་ལ་མགྲོན་ཁང་ལ་བཞུགས་ཡས་དེ་ཐུགས་སྤྲོ་པོ་གནང་གི་མི་འདུག་བ། ད་དེ་བོད་པའི་སྤྱི་ཚོགས་ནང་ལ་བཞུགས་གདན་འཇགས་པའི་བཟོ་འདྲ་ཞིག་ཐུགས་སྣང་ཡོད་ས་རེད་བ། རེད་རེད་རེད། དེ། དེ་རྒྱབ་ལོགས་ཕར་ག་རེ་ཡོད་རེད་ལགས། དེ་ནི་བ་ད་འདི་ཞིག་ཡོད་རེད། བ་རན་ཌ་ཟེར་གི་རེད་བ། རྒྱ་གར་ཡིན་ན་བ་རན་ཌ་ཟེར་གི་འདུག་བ། ཨོ་དེ་ནི་བ་ཡང་འཆམ་འཆམ་སྐུ་སེ་ནང་ཨོ་དེ་ནི་བ། ལགས་སོ་ལགས་སོ་ལགས་སོ། ཨོ་ད་འདི་བ་ཚང་མ་འདི་དེ་ནས་གང་ག་ཟེར་གི་རེད། ལགས་སོ་ལགས་སོ་ལགས་སོ། གསང་པོ་ཞེ་པོ་ཅིག་ཡོད་རེད། དེ་ནི་བ་གང་ག་ཟེར་གི་རེད། ཤུག་པ་དང་ཐང་ཤིང་ཚང་མ་བོད་ལ་སླེབས་པ་ན། ཡོད་རེད། འདི་གཙོ་བོ་ཞུ་ཆོག་རེད། ད་གཟིམ་ཆུང་ཆེན་པོ་དང་རྒྱ་ཆེན་པོ་དང་རྫིག་པོ་ཡོད་མ་རེད། ད་འདི་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། ད་ཚར་མང་པོ་ཅིག་གནང་ཚར་རེད་བ། རེད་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 རེད། བྱིན་རླབས་ཆེན་པོ་ཆགས་བསྡད་ཡོད་རེད། སྐུ་ཞབས་དེ་ག་རེ་གནང་ས་རེད་སྐུ་མདུན་གྱིས། འོ་ད་འདི་ཉི་མའི་གུང་ལ་བཅར་འདྲི་ཞུ་མཁན་མི་ག་ཚོད་ཡོང་ནས་ནི་བཅར་འདྲི་གནང་ས་གི་དེ་སྐུ་མདུན་དེ་ཞུ་དེ་བཅར་བྱས་དེ་གནང་གི་ཡོད་རེད། མཇལ་འཕྲད་གནང་ས་ཚང་མ་མི་ཆེ་ཆེ་འདྲི་ཞུ་འདྲི་ཆེ་འདྲ་བྱོས་ན། གང་ག་བཅར་འདྲི་གནང་ས་དེ་འདི་རེད་དེ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་སྐུ་མདུན་དེ་ན་བཞུགས་པའི་སྐབས་དུ་ཉི་མ་རེ་རེར་མཇལ་ཁ་གནང་ཆེད་ག་ཚོད་ཅིག་འདུག་དེང་སང་མི་ད་རིང་གི་དེ་དང་ད་སྐུ་མདུན། ད་རེས་འདི་ལ་ཞེ་དྲག་མི་འདུག་སྤྱིར་ན་སྐུ་ངལ་གསོ་གནང་ཡ་ཅིག་སྐུ་ལྷོད་ལྷོད་ཅིག་བཞུགས་གདན་བྱས་སོང་ཙང་དེ་ཞེ་དྲག་གི་འདི་གནང་གི་ཡོད་ཙང་ང་རང་ཚོ་ཤུགས་ཆེ་དེ་བོད་མི་འདི་འདྲའི་ཁྱིམ་ཚང་འདི་འདྲའི་དེ་ཙམ་ཞིག་ཤུགས་ཆེན་པོ་ཞེ་དྲག་མི་འདུག་ལ། ཨོ་རེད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 ། ད་ལོ་ལ་ཅིག་གི་སྐུ་མདུན་ད་ལྟ་སྙུང་གཞི་དེའི་ཐོག་ནས་མཇལ་ཁ་མང་། སྐུ་ངལ་གསོ་ཡ་འདི་བྱས་བྱས་མཇལ་ཁ་ཞེ་དྲག་ཧ་ལས་པ་མི་འདུག་ལ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ང་རང་བསོད་ནམས་ཅན་ཅིག་གི་དེ་འདྲ་ཅིག་གི་ད་སྲིད་འཛིན་ཤག་གི་ད་ལྟ་ཕོ་བྲང་ནང་ལ་ད་དེ་འདྲ་ཅིག་གི་གོ་སྐབས་བཟང་པོ་ཅིག་ཐོབ་རེད་བ། ཐུགས་རྗེ་ཆེ་ཟེར་ཞུ་ཡིན་ད་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། གསན་མཁན་རྣམ་པ་ཚོ། ད་རིང་ང་ཚོ་ཝི་སི་ཀོན་སིན་མངའ་སྡེ་གི་གྲོང་ཁྱེར་མེ་ཌི་སིན་ནང་ཡོད་པའི་གི་ཌི་ཡར་པཱརྐ་གི་ནང་དགོན་པའི་གི་ནང་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་སྐོར་ལ་ཨ་ནི་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་སོགས་ལ་བཅར་འདྲི་ཞུས་ནས་གི་ནི་སྒྲ་ཞིག་བགྱིས་པ་བཅས་ནི་རྣམ་པ་ཚོ་ལ་གཟིགས་འབུལ་ཞུས་ཟིན་པ་ཡིན། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བློ་བཟང་ཆོས་འཕེལ་ཡིན། དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་དང་བློ་བཟང་ཆོས་འཕེལ་རྣམ་པ་གཉིས་ཀ་བཀའ་དྲིན་ཆེ། གཞུག་ནས་བོད་ནང་གི་ན་ཆུང་གླུ་བའི་རུ་ཁག་ཅིག་གིས་བླངས་པའི་གླུ་གཞས་ནང་མ་བཀྲ་ཤིས་པ་ལ་ཞེས་པ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་གྱི་ཡིན། ད་བདེ་མོ་བྱོས།